ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཞའོ་མི་གི་ད་ལྗིད་ཚད་རྒྱག་ཡས་ཀྱི་ཡོ་བྱད་སྐོར་ལ་ངོ་སྤྲོད་ཞུ་ཡས་ཡིན། འདི་ཁ་མ་ཕྱེ་སྔོན་ལ་ཨ་ནི་ངེད་ཀྱི་རེ་སྐུལ་ཞུ་ཡས་ཤིག་འདུག་ཨ་ནི་ངེད་ཀྱི་ད་ཆེ་ནལ་འདི་ཨ་ནི་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ལབ་ནས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་དང་དེ་འདྲས་གང་མང་མང་ཞིག་གནང་རོགས་གནང་། ཨ་ནི་འདི་གིས་ཨ་ནི་ད་ཆེ་ནལ་འདི་ཨ་ནི་ཡར་རྒྱས་འགྲོ་ཡས་དང་ཨ་ནི་ད་ཁྱབ་ཆེར་འགྲོ་ཡས་དང་འོ་འདི་ཚོ་ལ་ཨ་ནི་ཁྱད་པར་ཞེ་པོ་ཞིག་འགྲོ་གི་འདུག་འདི་ངའི་རེ་སྐུལ་ཞིག་ཡིན། འདི་ང་ཚོ་ཁ་ཕྱེ་ནས་ལྟ་དགོས་ར། ག་རེ་མེད། སྒམ་དེ་འདྲས་ནང་བཞིན་སླེབས་ཀྱི་འདུག་ཨ་ནི་འདི་གི་ད་སི་པེ་སི་ཕི་ཀེ་ཤན་འདི་ལ་ཁྱད་ཆོས་ག་རེ་ག་རེ་ཡོད་ཅེ་ར། འོ་འདི་འདི་ནང་ལ་གསལ་འདུག་ཨ་ནི་ཝ་ཡར་ལེ་སི་ཀ་ནེག་ཤན་བྷུ་ལུ་ཊུ་ཐི་4་རེད་ཤག་ར། ཨ་ནི་ཀམ་པེ་ཊི་བལ་ཝིད་ཨན་ཌྲོ་ཡིཌ་དང་ཨ་ནི་ཨེ་པལ་དང་གཉིས་ཀ་ལ་ཀམ་པེ་ཊི་བལ་འདུག་ཨ་ནི་གཉིས་ཀ་ནང་ལ་ད་བེད་སྤྱོད་བཏང་ཡས་འདུག་ཨ་ནི་ package contain MI body composite scale user manual ཅེ་ར། འོ་འདྲ་ཞིག་རེད་ཤག་ཨ་ནི་འདི་དེ་གོང་ཚད་དེ་སྒོར་མོ་ཨ་ནི་3000་བྲིས་ཤག 2999་བྲིས་ཤག་ཡིན་ནའི་འདི་ད་ཨོན་ལའིན་ད་ mi.com གི་དྲ་རྒྱ་ནས་ཨ་ནི་སྒོར་མོ་2000་ལ་རག་གི་འདུག་འདི་ཨ་ནི་འདི་རག་ཡས་ཡང་ཏོག་ཙམ་དཀོན་པོ་འདུག་གང་ཡིན་ཟེར་ན་འདི་ཐོན་མང་པོ་ཞེ་པོ་སྟོན་གྱི་ཡོད་ས་མ་རེད། སྟོན་པ་ཡིན་ན་མར་ལམ་སང་ཐིམ་འགྲོ་གི་འདུག་འོ་བྱས་ན་ཞེ་དྲག་རག་གི་མི་འདུག་འདི་ཡང་སྟོང་པ་རེད་ཤག་ཅ་ལག་དེ་དེ་བཞག་རོགས། དང་པོ། འདི་ནང་ག་རེ་ཡོད་ཅིག་ལྟ། ཤོག་གུ་འདི་ནང་ལ། འདི་ནང་ལ་གཟིགས་པ་ཡིན་ན་ད་ཡུ་ཟར་མེ་ནུ་ཨལ་འདུག་འདི་ནང་ལ་ཨ་ནི་འདི་བེད་སྤྱོད་བཏང་མཁན་གྱི་ཨ་ནི་འདི་ག་འདྲས་བེད་སྤྱོད་བཏང་དགོས་ཡོད་ཅེ་ར། འོ་འདི་སྐོར་ལ་ངོ་སྤྲོད་འདྲ་བྱས་ཤག་འོ་འདྲ་ཞིག་འདི་ལ་ད་གལ་ཆེ་ཤོས་དེ་ད་བེ་ཊི་རི་བཞི་ཞིག་དགོས་འདུག་འདི་ལ་བེ་ཊི་རི་བཞི་དེ་འདི་ནང་ལ་མི་འདུག་ཨ་ནི་སོ་སོའི་བེ་ཊི་རི་བཞི་ད་ཊི་རི་པལ་ཨེ་བེ་ཊི་རི་ཡོད་ར། བེ་ཊི་རི་ཁྲ་པ་དེ་ཨ་ནི་བཞི་ཉོ་དགོས་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་ download Mi Fit ལབ་ཤག་ཨེབ་ལབ་ཤག་ར། འོ་འདི་མཉེན་ཆས་དེ་ཨ་ནི་འདི་ནང་ཨ་ནི་ QR code དེ་ཨ་ནི་སི་ཀེན་བྱས་པ་ཡིན་ན་ཨ་ནི་འདི་ཆ་ཚང་ཞིག་ཨ་ནི་འདི་ནང་ལ་ད་ཨེབ་དེ་ཐོན་སླེབས་ཀྱི་རེད། འོ་འདྲ་བྱས་ཨ་ནི་འདི་དེ་ད་ Mi Fit ཨེབ་བྱས་ར། འོ་མཉམ་དུ་མཐུད་དགོས་འདུག་མཐུད་ནས་ཨ་ནི་འདི་ནང་ལ་ལྗིད་ཚད་གང་ཚང་ཨ་ནི་ཁོང་ཚོ་གི་འདི་ཁ་པར་ནང་ལ་ཐོན་སླེབས་ཀྱི་འདུག་འདི་དེ་གཟིགས་པ་ཡིན་ན་དང་པོ་དེ་ལ་ ignore the first weighing reading ལབ་ཤག་ར། ཨ་ནི་ད་ལྟ་འདི་སྒང་ལ་ཐེངས་དང་པོ་ཟ་འདུག་ག་འདུག་ཨ་ནི་འདི་ནང་ལ་ཨ་ནི་ཅིག་འདི་གི་ལྗིད་ཁོག་ལྗིད་ཚད་ཞིག་སྟོན་གྱི་རེད་བ། འོ་འདི་ལྗིད་ཚད་དེ་ཨ་ནི་འདི་མ་ཕྱིར་མ་བརྩི་རོགས་བྱེད། འདི་གཞུག་དེ་ཨ་ནི་ད་ལྟ་ལྗིད་ཚད་ཐེངས་གཉིས་པ་ཞིག་རྒྱག་གི་རེད་བ། འོ་འདི་ནས་ཨ་ནི་འགོ་བཙུགས་ན་འགྲིག་གི་རེད། འོ་འདི་ནས་ཨ་ནི་ལྗིད་ཚད་དེ་བཀྱག་པ་ཡིན་ན་འདི་ལྗིད་ཚད་དེ་ཨ་ནི་ཏག་ཏག་ཐེག་གི་རེད། འོ་བྲིས་ཤག Do not stand on the edge of the scale ལབ་འདུག་འདི་ཟུར་ལ་ཨ་ནི་མ་བཞུགས་རོགས་བྱེད། འདི་མདུན་ལ་རང་གང་མང་མང་ཞིག་ཨ་ནི་དཀྱིལ་ལ་ཡོང་ཡས་ཀྱི་ལྗིད་ཁོག་ཞིག་ར། རྐང་པ་བཞག་ཡ་ཅིག་ར། འོ་དེ་དེ་འདྲ་བཞག་རོགས་བྱེད། ཟུར་ཟུར་ལ་མ་བཞག་རོགས་བྱེད་ལབ་ཤག Place the scale on the hand and flat surface ལབ་ཤག་ཨ་ནི་དེ་དེ་ཡིན་གཅིག་མིན་གཅིག་སོ་སོ་གི་ད་ལྗིད་ཚད་རྒྱག་ཡས་ཀྱི་ཡོ་བྱད་དེ་ཨ་ནི་ག་དུས་ནས་ས་ཆ་མཁྲེགས་པོ་ཞིག་སྒང་ལ་མ་བཞག་ན་ཨ་ནི་ལྗིད་ཚད་དེ་ཏག་ཏག་སྟོན་གྱི་མ་རེད། སྲབ་གདན་འོག་ལ་བཞག་ནས་ཨ་ནི་དེ་སྒང་བྱེད་ཡས་དང་དེ་འདྲ་མ་བྱེད་ན་ཡག་པོ་རེད། གང་ཡིན་ཟེར་ན་འདི་བྱས་པ་ཡིན་ན་ལྗིད་ཚད་ཏག་ཏག་སྟོན་གྱི་མ་རེད། སྲབ་གདན་དང་དེ་འདྲ་ར་གདན་ཁྲོམ་སྲིང་དང་དེ་འདྲ་གི་འོ་འདྲ་བྱེད་རོགས། འདི་འདི་ནང་འདི་ནས་ཆ་ཆེ་འོ་འདུག་ངེད་ཀྱི་སྔོན་མ་འདི་སྔོན་ལ་ཅིག་གཞན་པ་ཞིག་ཉོས་ཡིན། ད་ཨེ་མ་ཛོན་ནས་ཉོས་ཡིན་ར། ཌི་ཇི་ཊལ་ཡོད་ཡོད་ཅིག་ད་འོ་འདི་ཡང་ཞེ་དྲག་སྣང་བ་འགྲོ་མ་སོང་། གང་ཡིན་ཟེར་ན་འདི་ན་སི་མཱར་མེད་ཙང་གི་ཨ་ནི་ངས་ཕར་སློག་བཞག་ཡིན་པ། ཨ་ནི་འདི་ལས་ད་ཟླ་བ་མང་པོ་སྒུག་ནས་ད་གཞི་ནས་རག་སོང་། འདི་གོ་སྐབས་ཤིག་ད་ཉོ་ཡས་ཀྱི་འོ་འདི་བྱེད་རོགས། འདི་རྒྱབ་དེ་གཟིགས་པ་ཡིན་ན། དེ་འདྲ་ཞིག་འདུག Mi Body Composite Scale ལབ་བྱེད་རོགས། This device compiles of about ཨ་ནི་འདི་ཀི་ལོ་150་བར་དུ་ཨ་ནི་འདི་གི་ལྗིད་ཚད་དེ་བཀྱག་ཐུབ་འདུག་འདི་རྒྱབ་དེ་གཟིགས་པ་ཡིན་ན། འདི་ནང་ལ། འདི་པེན་སིལ་སེལ་ཊི་རི་པལ་ཨེ་ག་ཅིག་རེད། ཊི་རི་པལ་ཨེ་བཞི་དགོས་འདུག་འདི་མཉམ་དུ་སླེབས་མི་འདུག་སོ་སོ་ལོགས་ཀ་ཉོ་དགོས་འདུག་བྱེད་རོགས། ད་འདི་གང་འདི་སཔོར་ཊི་འགྲོ་ཞིག་འདུག་འགྲིག་རེད་ཤག་འདི། ཨེམ་ཨའི་ལ་བྲིས་ཤག་བཟོ་ལྟ་དེ་གཟིགས་པ་ཡིན་ན་བཟོ་ལྟ་དེ་དཔེ་སྙིང་རྗེ་མོ་རེད་ཤག་འདི་ཟུར་འདི་ཚོ་ཨ་ནི་དཔེ་རྩེ་རྣོ་པོ་དེ་འདྲ་མི་འདུག་ཨ་ནི་རྩེ་རྣོ་པོ་ཡོད་ན་ཡང་ཅིག་སོ་སོ་ལ་ཡང་ཅིག་རྨ་བཟོ་ཡ་དང་གནོད་སྐྱེལ་ཉེན་ཁ་ཡོད་རོ། འོ་དེ་འདྲ་མི་འདུག་ཡག་པོ་འདུག་ཡོ་བྱད་འདི་གི་ལྗིད་ཁོག་དེ་ཡང་1.6་འདུག་ཀི་ལོ། མཉེན་ཆས་འདི་གི་ཨ་ནི་ཨེམ་ཨའི་ཕིཊ་ལབ་ཡོད་ར། འོ་འདི་ཨ་ད་ཨེམ་ཨའི་བེན་ཌི་དང་ཨ་ནི་ཨེམ་ཨའི་ཨ་ད་ཝེ་གིང་སི་ཀེལ་ལྗིད་ཁོག་རྒྱག་ཡ་གི་ལྗིད་ཚད་རྒྱག་ཡ་གི་ཨ་ནི་ཨ་ད་འདི་ཡོ་བྱད་འདི་དང་ཆ་ཚང་ཨ་ནི་མཉམ་དུ་འདི་ནང་ལོགས་ལ་ཨ་ནི་ཁོང་ཚོ་གི་སིང་ཀི་བྱེད་ཀྱི་རེད། སིང་ཀི་བྱས་ནས་ག་རེ་ཡོད་ཟེར་ན། སོ་སོ་གི་ལྗིད་ཚད་བྱས། སོ་སོ་གི་ཉི་མ་ཉི་མ་ལ་ཨ་ད་ཨེམ་ཨའི་བེན་ཌི་གི་ཨ་ནི་ཨ་ད་ གོམ་པ་རྒྱག་རྒྱུ་དང་ཨ་ནི་རྒྱུག་ཤར་གློད་རྒྱུ་དང་དེ་ཚོ་ཨ་ནི་གཉིད་ག་ཚོད་ཁུག་རྒྱུ་དང་དེ་ཆ་ཚང་ཨ་ནི་འདི་མཉེན་ཆས་འདི་བརྒྱུད་ནས་ཨ་ནི་ཆ་ཚང་སྟོན་གྱི་རེད། མཉེན་ཆས་འདི་གཟིགས་པ་ན་འདི་ཕྱིར་བ་ཨ་ནི་འདི་ན་པེར་བྱེད། མཐུད་དགོས་ར། ད་འདི་ཡང་ད་བ་གི་ཝེ་ཀིང་སི་ཀེལ་དང་མཉམ་དུ་ད་འདི་འདྲ་ཅིག་འདི་ཡིན་ན་ཕྱི་གསལ་རྒྱག་ཡག་གི་འདི་ར་བ་འདི་བདམས། འདི་བ་ལ་ཨོ་ཁེ་ནེམ་ར། ཨོ་ཁེ། Bluetooth turn on བྱེད། ཧེ་ལོ། ད་བྷུ་ལུ་ཊུ་ཐི་ཀ་ནེག་བྱེད། ད་འདི་མཐུད་དགོས་ར་གི། སྟེབ་ཨོན་ལ་དོ། ལ། དེ་ཇི་ཙམ་ག་ཚོད་ཡིན་མིན་ཆ་ཚང་སྟོན་གྱི་འདུག་ཁོ་རང་གིས། ད་དཔེ་བཤད་ན་ངེད་ཀྱི་འདི་སྒང་ལ་འདི་བ་ཡིན་ན། འདི་བ་ལ་ཇི་ཙམ་ག་ཚོད་ཡོད་མེད་དེ་ཆ་ཚང་ཞིག་81.4། ཡ་ས། ཨོ་ཁེ། ད་དེ་བ་ལ་གཟིགས་པ་ཡིན་ན་81བྱས། ཨ་ནི་ཨ་ད་དེ་ཨ་ངེད་ཀྱི་ཨ་ད་འདི་གཟིགས་པ་ཡིན་ན་ཨ་ད་ངེད་ཀྱི་ཨ་ད་ལྗིད་ཁོག་ལྗིད་ཚད་རྒྱག་རྒྱུ་བྱེད་རོགས། ཨ་ནི་གན་ད་ལྗིད་ཚད་འགྲོ་བྱས་ན་ཨ་ནི་ཀི་ལོ་80དང་ཚེག་3 རེད་དོ། ཨ་ནི་འདི་གི་ཨ་ནི་བོ་ཌི་སི་ཀོར་དུ་ད་ཝེཊ་དུ་འདི་བྱེད་རོགས། ཨ་ནི་དེ་ནི་མ་བ་ལ་གཟིགས་པ་ཡིན་ན། བོ་ཌི་སི་ཀོར་ལ་ནི་བོ་ཌི་སི་ཀོར་ནང་ལ་ག་རེ་ཡོད་ཟེར་ན་འདི་ནང་ལ་ཨ་ནི་ང་ཚོ་གི་BMI ལ་ནི་ཆ་ཚང་སྟོན་གི་རེད། BMI ནང་ལ་ད་ང་25འགྲོ་འདུག་དོ། BMI ད་ཨིན་ཀི་རིས་རེད་ཤག་ཟེར་ནས་ད་གཟུགས་པོ་དང་འདི་ཟེར་ན། ནི་ལྗིད་ཚད་དང་གཟུགས་པོ་རིང་ཚད་དང་དེ་ཚོ་གི་ཁྱད་པར་འདུག །25ཨིན་ཀི་རིས་རེད་ཤག་ཨ་ནི་ཨ་འདི་མ་ནོར་མལ་བཟོ་དགོས་འདུག་ད་དོ། ཨ་འདི་མ་བཅག་དགོས་འདུག་ཨ་ནི་བོ་ཌི་ཕེཊ་ལ་ད་བོ་ཌི་ཕེཊ་ལབ་ན་ཨ་ནི་ང་ཚོ་གི་ཨ་ད་ཚིལ་ལུ་འདྲ་བོ་ར་ཞག་ཚི་འདྲ་ཞིག་ད་ང་ཚོ་ཚིལ་ལུ་འདྲ་ཞིག་འོ་འདི་ཨ་ནི་ཚིལ་ལུ་དེ་ཨ་ནི་24.5% increase རེད་ཤག་ཨ་ནི་དེ་མང་དྲགས་ཤག་སོང་ཕྱིན་ནས་ནོར་མལ་བཟོ་དགོས་འདུག་མ་བཅག་དགོས་འདུག་ཨ་ནི་ང་ཚོའི་གཟུགས་པོ་ནང་ལ་ཨ་ནི་ཆུ་ག་ཚོད་ཡོད་མེད་ཅིག་ལྟ་དགོས་རེད། འདི་ནང་ལ་ཨ་ནི་ཆུ་དེ་ཨ་ནི་ང་ཚོ་ཨིན་སཕི་ཤེན་ཊི་ད་ངེད་ཀྱིས་ད་དེ་རིང་ཉི་མ་གཅིག་ཉི་མ་ཉིན་གང་ལ་ངེད་ཀྱིས་ཆུ་ལི་ཊར་1གི་བཏུང་ཡོད་ན་ད་འོ་དེ་ཉུང་དྲགས་ཤག་ཨ་ནི་ནོར་མལ་ད་ལི་ཊར་2-3ད་ཡིན་གཅིག་མིན་གཅིག་བཏུང་དགོས་ཟེར་བ་འོ་འགྲོ་ཞིག་རེད་ཤག་ཨ་ནི་འདི་དེ་ཡང་ད་ང་ཨིན་སཕི་ཤེན་ཊི་སྒང་སླེབས་འདུག་ད་ཨ་ནི་འདི་དཀྱིལ་སླེབས་དགོས་རེད། དཀྱིལ་ལྗང་ཁུ་སྒང་སླེབས་པ་ཡིན་ན་ང་ནོར་མལ་ཆགས་ཀྱི་རེད། འོ་འགྲོ་བྱས། ཨ་ཝེ་སི་ཀུ་ལར་ཕེ་ཊི་ལབ་ཤག་འདི་བི་ཡང་ཞག་ཚི་ཞིག་རེད་ཤག Vascular fat level must be reduced to less than 9 ལབ་ད་ཨ་ནི་མ་བ་ལ་ནོར་མལ་བཟོ་ཡས་ཆེད་དུ་ཡང་མར་འགྲོ་དགོས་འདུག་ཨ་འདི་ཡང་ཞག་ཚི་འདི་ཡང་ཚིལ་འདི་ཡང་མང་དྲགས་ཤག་ཨ་ནི་འོ་འདི་ཡང་མར་བཅག་དགོས་འདུག་ལབ་ཤག་ཨ་ནི་ངེད་ཀྱི་མ་སལ་ལབ་ད་མ་སལ་ངེད་ཀྱི་ད་ནོར་མལ་རེད་ཤག་ཤ་གནད་སྦྱོར་བ་ནོར་མལ་རེད་ཤག་ཨ་ནི་བེ་སལ་མེ་ཊ་བོ་ལི་ཛིམ་ལབ་ད། Reach goal ཨ་ནི་ངས་ཏག་ཏག་བསྡད་ཤག་ཏག་ཏག་འདུག་ལབ་ཤག་ཨ་ནི་བོན་མ་སི་བོན་མ་སི་ཨ་ནི་ཀི་ལོ་3འགྲོ་ཤག་ནོར་མལ་རེད་ཤག་འོ་འདི་ཨ་ནི་ཨོ་ཝར་ཝེཊ་རེད་ཤག་ལབ་འདུག་ཨ་ནི་འོ་ཕྱིན་ཨོ་ཝར་ཝེཊ་ཡིན་ན་ཨོ་ཝར་ཝེཊ་ལ་ཨ་ནི་དོ་སྣང་སྤྲད་དགོས་ཀྱི་རེད་བ། འོ་འདི་འདྲ་ཞིག་རེད་ཤག་ཨ་ནི་recent weight changes ལབ་ནས་འོ་འདི་ཚོ་ཞེ་དྲག་ཁྱད་པར་འདི་འདྲ་མི་འདུག་དམིགས་བསལ་འདི་འདྲ་ད་ཅིག་གོ་ཀྱང་ནི་འོ་འདྲ་ཞིག་རེད་ཤག་ཨ་ནི་progress recent body fat changes ལབ་ད། ཨ་ནི་འདི་བ་ལ་activity འདུག་ཨ་ནི་outdoor running དང་treadmill དང་ཨ་ནི་outdoor cycling, walking ལབ་ཡ་དེ་འདྲ་འདུག་འོ་འདི་ཚོ་ཨ་ད་fitness band ཡོད་ར། འོ་འདི་སྒང་ནས་ཨ་ནི་ང་ཚོ་འདི་ཆ་ཚང་details འདི་ནང་ཐོན་གྱི་རེད། ཨ་ནི་profile མི་16གི་ཨ་ནི་ལྗིད་ཚད་དང་འདི་ཚང་མ་སྟོན་གྱི་རེད། ཨ་ནི་འདི་སྟོན་པ་མ་ཟད་ཨ་ནི་འདི་ནང་ལ་ག་དུས་འཛེགས་པ་ཡིན་ན་འདི་སྒང་ལ་ལམ་སང་ཁོ་རང་automatic ཁོ་རང་ངོ་རྟགས་བཅོས་ཀྱི་རེད། འདི་ལ་add ལབ་འགྲིག་རེད། ཨ་ནི་add འདི་ནེམ་སོ་སོ་ཡང་ད་ངའི་བུ་མོ་ཡར་འཛེགས་ར། འདི་སྒང་ལ་ཨ་ནི་འདི་ནེམ་ར་add བྱེད། བུ་མོ་མིང་བྲིས། བསྟན་འཛིན་བདེ་ཆེན། Save། ཨ་ནི་gender ག་རེ་ཡིན་མིན་བྱས། Female བྱས་ར། བུ་རེད་བུ་མོ་རེད་བྱས། འདི་བྱས་ཚར་བ་རྗེས་save བྱས། ཨ་ནི་ཞུ་མ། ཨོ་ཁེ། ད་འདི་ཨེ་འདྲ་བྱས་ནས་ད་add བྱས་རེད། ཡང་འདི་མི་གསར་པ་འདི་འདྲ་ཡོད་པ་ཡིན་ན་འདི་ལ་ཡང་add ལབ་ནས་ནེམ། འདི་ལ་add བྱེད་རོགས། སོ་སོའི་མི་ག་ཚོད་ཡོད་ན་སོ་སོ་ནང་མི་ནང་ལ་ཡོད་རོགས། ཨ་ནི་འདི་ཆ་ཚང་add བྱས་ན། ད་འདི་ག་ཅིག་ཟེར་ན་ཞུ་མ་ཨ་ནི་བུ་མོ་ག་དུས་འཛེགས་པ་ཡིན་ན་ཁོ་རང་ཨ་ནི་ཁོ་ཧ་གོ་འགྲོ་རེད། ཀྱི་སྤུ་གུ་འདི་སྤུ་གུ་འཛེགས་ཤག་ཨ་ནི་ཡང་ཉེ་བ་འཛེགས་ཤག་ཨ་ནི་ཡང་ནང་མི་འདི་ཚོ་ཡང་སུ་ཡིན་ན་པཱ་ལགས་ཨ་མ་ལགས་ད་སུ་འཛེགས་པ་ཡིན་ན། འདི་ནང་ལ་profile ནང་ལ་ཡོད་པ་ཡིན་ན་ལམ་སང་ཤར་ཡོང་གི་རེད། འདི་ནང་ལ་སྤུ་གུ་ལོ་6གི་བར་ལ་ཡོད་པ་ཡིན་ན། ཨ་ནི་BMI་འདི་ཅེག་བྱེད་བརྟག་དཔྱད་ཡག་པོ་བྱེད་ཐུབ་མི་འདུག་གཞན་པ་འདི་ནང་ལ་ཨ་ནི་ལྗིད་ཚད་འདི་ཚོ་ཏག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 ་ཁོ་རང་གིས་ཨ་ནི་སྟོན་གྱི་འདུག་ཨ་ནི་འདི་ལྗིད་ཚད་རྒྱག་ཡ་དེ་དངོས་གནས་ཁོ་རང་བཟོ་ལྟ་དང་འདི་ཚོ་གཟིགས་པ་ཡིན་ན་བཟོ་ལྟ་འདི་དཔེ་ཁོ་རང་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཨ་ནི་ཏོག་ཙམ་ཚོན་མདོག་དཀར་པོ་ཡིན་ཙང་ཏོག་ཙམ་དཀའ་ངལ་ཞུ་ས་རེད། ཨ་ནི་མགྱོགས་པོ་ཚ་པོ་ཆགས་འགྲོ་ཡ་དང་དྲེག་པ་དང་དེ་འདྲ་སླེབས་སྲིད་པ་རེད་བ། དེ་འདྲ་གང་ཡིན་ཟེར་ན་རྐང་པ་འདི་ག་དུས་ནས་ཐལ་བ་དང་དེ་འདྲ་སྦྱར་བསྡད་དགོས་རེད། འོ་བྱས་ན་ཨ་ནི་འདི་ཏོག་ཙམ་ཚ་པོ་ཆགས་ཡ་གི་ཨ་ནི་ཅིག་ཅན་སི་ཞེ་པོ་འདུག་ཨ་ནི་གཞན་པ་འདི་ནང་ལ་ཨ་ནི་ད་ཁྱད་ཆོས་གཟིགས་པ་ཡིན་ན་ཨ་ནི་འདི་ཁྱད་ཆོས་འདི་དངོས་གནས་ཁོ་རང་ཧང་སང་ཡ་ཁྱད་ཆོས་ཡག་པོ་རེད་ཤག་ཨ་ནི་ཅིག་སྤྱི་བཏང་གི་ཨ་ནི་ལྗིད་ཚད་རྒྱག་ཡ་གཟིགས་པ་ཡིན་ན་སྤྱི་བཏང་གི་ལྗིད་ཚད་རྒྱག་ཡ་ནང་ལ་ཨ་ནི་ཅིག་ལྗིད་ཁོག་ཅིག་ལྟ་ཡ་མ་གཞི་གཞན་པ་དམིགས་བསལ་ཡོད་མ་རེད་བ། འདི་འདྲ་བོ་བྱས་ན་ལྗིད་ཁོག་གི་ཨ་ནི་ལྗིད་ཁོག་ཙམ་མ་ཟད་ཨ་ནི་འདི་གི་ཨ་ད་གཟུགས་པོ་གི་ཨ་ནི་ཤ་གནད་ཀྱི་ལྗིད་ཚད་ཅིག་ཡོད་རེད་བ། ཨ་ད་མ་སལ་ཅིག་ཡོད་རེད་བ། འོ་འདི་གི་ལྗིད་ཚད་བྱས། ཨ་ནི་སོ་སོ་གི་ཡང་གཟུགས་པོ་ནང་ལ་ཨ་ནི་ཨ་ད་ཞག་རྩི་ག་ཚོད་ཡོད་པ་བྱས། ཨ་ནི་ང་ཚོ་གི་ཨ་ནི་རུས་ཁོག་གི་ལྗིད་ཚད་ག་ཚོད་ཡོད་མེད་དང་འདི་འདྲའི་འདྲ་བོ་ཁྱད་ཆོས་མང་པོ་ཞིག་འདི་ནང་ལ་ཨ་ནི་སྟོན་གྱི་འདུག་འོ་འདྲ་ཅིག་རེད་ཤག་ཨ་ནི་ཨ་ད་འདི་ནང་ལ་ཨ་ནི་ངེད་ཀྱིས་ཨ་ནི་དངོས་གནས་ཁོ་རང་རི་ཀོ་མེན་ཌི་ལབ་ར་ད་མི་སུ་ཡིན་ནའི་ད་འདི་གཞུག་མ་ཅིག་ལྗིད་ཚད་རྒྱག་ཡ་དེ་འདྲ་ཉོ་གི་ལབ་ན་ངས་ག་དུས་ནས་ད་ག་རང་རི་ཕར་བྱས་རེད་ཤག་གང་ཡིན་ཟེར་ན་འདི་དཔེ་ཧང་སང་ཡག་པོ་རེད་ཤག་ཨ་ནི་གོང་གི་པར་དཔེ་ཡག་པོ་འདུག་སྒོར་མོ་2000་རེད་ཤག་ཨ་ནི་ཨ་ད་ཡང་ཀམ་པ་ནི་ཨ་ད་གཞན་པ་དེ་འདྲ་ཡོད་རེད། ཨ་ནི་བཟོ་གྲྭ་གཞན་པ་དེ་ཚོ་གཟིགས་པ་ཡིན་ན་ཨ་ད་Fitbit་ལབ་ཡ་དེ་ཡོད་རེད། ཨ་ད་Fitbit་ག་ཅིག་ཨ་ནི་གོང་དེ་མང་ཆེ་སྒོར་མོ་8000 9000་དེ་འདྲ་རེད། མང་ཆེ་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲ་བོ་བྱས་ན་དངོས་གནས་གོང་གི་པར་ལ་ཧང་སང་ཁྱད་ཆོས་ཡག་པོ་རེད་ཤག་ལགས་སོ། དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཀྱི་ཆ་ལ་ཨ་ནི་ཨ་ད་དྲིལ་བུ་གི་ཨ་ནི་རྟགས་ཅིག་ཡོད་རེད། དྲིལ་བུ་ཨ་ནི་བེལ་ག་ཅིག་འདུག་འོ་འདི་དྲིལ་བུ་རྟགས་དེ་ཨ་ནི་ཡིན་གཅིག་མིན་གཅིག་མནན་རོགས་གནང་། འདི་མནན་པ་ཡིན་ན་ག་རེ་ཡོད་ཟེར་ན་ཨ་ནི་ངེད་ཀྱི་ཨ་ད་ཨ་ནི་བརྙན་ཐུང་གསར་པ་ག་རེ་བླུགས་པ་ཡིན་ན་ཨ་ནི་དེ་ལམ་སང་ཁོ་རང་ཨ་ནི་རང་ཚོ་ལ་ཨ་ནི་གློག་འཕྲིན་དང་དེ་འདྲའི་བརྒྱུད་ནས་ཨ་ནི་ལམ་སང་ཨ་ནི་བརྡ་འགྲོ་ཞིག་སླེབས་ཀྱི་རེད། འོ་འདྲ་ཞིག་རེད། ལགས་སོ། ཨ་ནི་ད་ག་རང་ཡིན། བོད་རྒྱལ་ལོ།